ཡང་འདི་ཕྱི་ལོགས་ཕར་ཡ་དེ་འདྲ། དེ་ང་ཚོ་གི་དེ་རེད་ད། མའི་ནར་སི་གི་དེ་རེད། ང་ཚོ་གི་བྱེད་སྟངས་ད། སོ་སོ་གི་ཏིག་གཏོང་དགོས་པ། པེ་རེག་ཊིས་བྱེད་སོ་སོ་གི། རེད་རེད། པེ་རེག་ཊིས་བྱེད་ང་ཚོ་འགྲོ་སྟངས་བྱེད། རེད་རེད། ད་ཧེ་པར་བྱེད་ཨེ་ཌ་རེས་བྱེད། ཨོ། ཤུ་བྱེད་ཐོ་ར། ལོ་12་རེད། འདི་ངས་ནི་དམག་མི་རོ། འདི་ངས་ནི་དམག་མི། དཔེ་ཡག་པོ་སར་བིས་དཔེ་ཡག་པོ་འདུག་ཨེགས་པི་རི་ཡན་སི་ཞེ་པོ་འདུག་བྱེད་སྟངས་ནི་ད་ལོ་རེ་རེ་ང་ཚོ་གི་སྦག་སྦག་གི་དེ་རེད་བ་ད་དྲིལ་བསྒྲགས། བའིག་རེ་ལི། ཨོ་དེ་ང་ཚོ་ལོ་རེ་རེ་རེ་འགྲོ་གི་ཡོད་སྐོར་སྐྱོད། རེད་རེད། ད་དེ་ལོ་དེ་གི་ངས་ལས་འགུལ་དེ་ཚར་ད། རེད་རེད། ར་ལི་ཀོ་པི་ཧི་མ་ཅལ། ཆར་དུ་པུ་ར་རྒྱག་རེད། ད་དེ་ཁྱེད་ཚོ་གི་བི་ཌིའོ་དེ་ད་ལྟ་ཁྱེད་ཚོ་རྗེས་ནས་ད་སི་ཊོ་རི་བླུག་ར། ཇོག་སེན་ལོས་ཡིན་མ་རེད་ཡང་། ཡིན་ར། ང་ར་ནང་། གོས་ཚོ་བོད་རོ་ཚོ་བོ་ཁྲིད་ཤིག་ཇོག་སེན་ལོས་ཆོ་མི་འདུག་ཡང་། ཡང་ཡང་ཡང་། དེ་ཡག་པོ་ཞིག་ལ། ཨོ་དེ་རེད། དེ་ཅིག་ཡག་པོ་ཞིག་བླུག་ནོ།